རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་རིག་ལྡན་སྒྲོལ་མ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་བོད་གནས་ཀྱི་ལས་རིམ་ནང་ད་རིང་སྙན་སྒྲོན་ཞུ་རྒྱུའི་གསར་འགྱུར་གཙོ་བོ་ཁག་ཅིག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ནང་ནུས་སྟོབས་ཆེ་ཤོས་ཀྱི་མི་སྣ་500འི་གྲས་སུ་འདེམས་སྒྲུག་ཞུས་འདུག། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་ཕྱི་དྲིལ་དྲུང་ཆེ་རྣམ་གཉིས་ཀྱིས་ཐའེ་ཝན་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་དང་མཇལ་འཕྲད་གནང་བཞག། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཁེ་ན་ཌའི་གཞུང་ཚབ་ཁང་དུ་ཕེབས་ནས་བོད་མི་1000གནས་སྤོས་སྐོར་བཀའ་མོལ་གནང་འདུག། སོག་རྫོང་གི་བློ་གྲོས་རྒྱ་མཚོ་ལགས་ཁ་སང་ཞོགས་ཀས་ལྷ་ས་ཆུ་ཤུར་བཙོན་ཁང་ནས་གློད་གྲོལ་བཏང་ཡོད་པ་སོགས་བདུན་ཕྲག་འདིའི་གལ་ཆེའི་བོད་གནས་ཁག་ཅིག་སྙན་སྒྲོན་ཞུ་ཡས་ཡོད། ཕྱི་འབྲེལ་སྲིད་བྱུས། Foreign Policy། ཞེས་པའི་དུས་དེབ་ཀྱི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ནང་ནུས་སྟོབས་ཆེ་ཤོས་ཀྱི་མི་སྣ་500འི་གྲས་སུ་འདེམས་སྒྲུག་ཞུས་འདུག། གོང་ཞུས་དུས་དེབ་དེའི་གསལ་བསྒྲགས་སྤེལ་གནང་བའི་ནང་འགྲེལ་བརྗོད་གནང་དོན། སའི་གོ་ལ་འདིའི་སྟེང་ནུས་སྟོབས་ཆེ་ཤོས་ཀྱི་མི་སྣ་500རྣམས་སུ་ཡིན་ངོས་འཛིན་ཞུ་ཐུབ་བམ། ངོས་འཛིན་དེ་ནི་མི་གྲངས་ས་ཡ་14འི་ཁྲོད་ནས་མི་རེ་ལ་ཐོབ། དེ་ལྟར་བྱས་ཏེ་ང་ཚོས་ཕྱི་འབྲེལ་སྲིད་བྱུས་ཀྱི་དུས་དེབ་ཏུ་སའི་གོ་ལ་འདིའི་སྟེང་ཆབ་སྲིད་དང་དཔལ་འབྱོར། གསར་འགྱུར་བརྒྱུད་ལམ། ནུས་ཤུགས་ཐོན་སྐྱེད། དམག་འཐབ། ཆོས་ལུགས་སོགས་གཞི་ཡུལ་འདྲ་མིན་གྱི་ནང་ནུས་སྟོབས་ཆེ་ཤོས་ཀྱི་མི་སྣ་ངོས་འཛིན་ཞུ་ཐབས་བྱས་ཡོད་ཅེས་འཁོད་འདུག། དེ་སྔོན་2011ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག Time ཞེས་པའི་ཨ་རིའི་དུས་དེབ་ནང་གི་ཆབ་སྲིད་མི་སྣ་སྙན་གྲགས་ཆེ་ཤོས་25འི་ཁོངས་སུ་འདེམས་སྒྲུག་ཞུས་ཡོད་པ་རེད། བདུན་ཕྲག་འདིའི་ནང་ཟླ་བ་བཞི་པའི་ཚེས་28ཉིན་ཌལ་ཧོ་སིའི་གཏན་སློབ་དབུ་བརྙེས་ནས་ལོ་50འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོ་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཐོག་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག། མཛད་སྒོ་དེའི་ཐོག་ཆེད་བཅར་ཞུས་པའི་ང་ཚོའི་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བའི་གནས་ཚུལ་ཞིག་སྤྱན་འབུལ་ཞུ་ཡས་ཡོད། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་གི་ནང་རྟེན་གཞི་བྱས་པ་ཌལ་ཧོ་སི་བོད་མིའི་གཏན་སློབ་སྤྱི་ལོ་1963གི་ལོ་དངོས་སུ་དབུ་བརྙེས་ཏེ། ད་ཆ་མི་ལོ་ཧྲིལ་བོ་50འཁོར་བར་སློབ་གྲྭ་གི་སློབ་ཟུར་དང་དགེ་རྒན་སོགས་མི་གྲངས་300བརྒལ་བ་སློབ་གྲྭ་དེར་དངོས་སུ་ཆེད་བཅར་གྱིས། དེ་རིང་སྤྱི་ཚེས་27ནས་བཟུང་ཉིན་གྲངས་གསུམ་གྱི་རིང་དུས་སྟོན་མཛད་སྒོ་རྒྱ་ཆེན་གནང་བཞིན་པར། དེ་རིང་ཉི་མ་དང་པོར་བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་སྟེ། དེར་འདུས་ཀྱི་སློབ་ཕྲུག་དང་སློབ་ཟུར་སེར་སྐྱ་ཕོ་མོ་1000བརྒལ་བ་ཙམ་ལ། དམིགས་བསལ་བཀའ་སློབ་དང་རྒྱལ་སྲས་ལག་ལེན་སོ་བདུན་མ་གི་ཆོས་འབྲེལ་བཅས་གནང་ཡོད་ཅིང་། ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཌལ་ཧོ་སི་སློབ་ཟུར་ཚོ་ལ་འཚམས་འདྲི་དང་བཅས་ཏེ། ས་གནས་འདི་ནི་བོད་མི་སྐྱབས་བཅོལ་བ་ཚོ་ཐོག་མར་གནས་སྡོད་བྱེད་ས་ཅིག་དང་། ལྷག་པར་གདན་ས་ཁག་གི་བར་སྐབས་དགེ་བཤེས་རྩེ་གྲས་ཁག་ཅིག་བཞུགས་ས་ཟིག་ཡིན་པ་སོགས། ས་གནས་དང་འབྲེལ་ཏེ་སྔ་མོ་གི་བཙན་བྱོལ་བོད་མི་གི་གནས་སྟངས་ཁག་ཕྱིར་དྲན་གནང་རྗེས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་མི་ཚོ་རྒྱ་གར་གྱི་ནང་སྐྱབས་མེད་མགོན་མེད་ཀྱི་ངང་སྐྱབས་བཅོལ་དུ་འབྱོར་ཡོད་ནའང་། ད་ཆ་འཛམ་གླིང་གི་སྟེང་བོད་ཀྱི་ཆོས་དང་རིག་གཞུང་སྤྱི་དང་སྒོས་སུ་ནང་ཆོས་ནས་གསུངས་པ་གི་སེམས་ཀྱི་རྣམ་གཞག་གི་སྐོར་སོགས། ཚན་རིག་པ་ཚུན་ཆད་ཀྱིས་དོ་སྣང་ཆེན་པོ་བྱེད་དགོས་པ་ཅིག་རེད། ལོ་50གི་རིང་སློབ་གྲྭ་འདིའི་ནང་ལས་ཚན་འདྲ་མིན་གྱི་སྟེང་ལས་ཀ་བྱེད་ཐུབ་མཁན་དང་། བོད་གཞུང་དགའ་ལྡན་ཕོ་བྲང་གི་ནང་གཞུང་གི་ཞབས་འདེགས་སྒྲུབ་ཐུབ་མཁན། སོ་སོ་རང་མགོ་ཐོན་ཏེ་ཡུལ་ལུང་འདྲ་མིན་གྱི་ནང་མི་རིགས་ཀྱི་ལ་རྒྱ་འཛིན་ཐུབ་མཁན་མང་པོ་ཟིག་བྱུང་ཡོད་པ་གི་སྐོར་སོགས་བཀའ་སློབ་ཕེབས་སོང་། ཡ་ད་དེ་རིང་དེ་ཌལ་ཧོ་སི་ད་སློབ་གྲྭ་ད་ཚུགས་ནས་ལོ་50འཁོར་བའི་ད་དུས་དྲན་དམིགས་བསལ་ཅན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ཁྱེད་རང་ཚང་མ་ལ་ཡ་ཕྱོགས་གཅིག་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་གཉིས་ནས་སློབ་གྲྭ་འདིའི་ཐོག་ནས་ཅིག་ད་མི་མང་པོ་ཅིག་ཡ་ཅིག་ཤེས་ཡོན་གྱི་ཐོག་ནས་ཡ་སྐྱེ་འཕེལ་རུ་བྱས་བྱས། གང་ལྟར་ང་ཚོ་བཙན་བྱོལ་བའི་སྤྱི་ཚོགས་ནང་ལ་ཡ། གང་ལྟར་ཞབས་འདེགས་པའི་ངེས་ཅན་བོད་ཀྱི་ད་ལག་རྗེས་འཇོག་མཁན་དེ་འདྲ་མང་པོ་ཅིག་ད་ལག་ནས་ཐོན་པ་རེད། གཞན་ཡང་ཅིག་ཕྱོགས་དང་མཚམས་ལ་ཡ་རང་སོ་སོ་བོད་ཀྱི་གནས་ནས་ཡོད་དེ་ངས་ཚུལ་ཡིན་ནའི་ད་གའི་སློབ་གྲྭའི་ཅིག་བཀའ་དྲིན་དང་ཅིག་དེའི་སྔར་གྱི་འཚོ་བ་དེ་དྲན་བཞིན་པའི་ཐོག་ནས་ཨ་ནི་དེར་དེ་དངོས་སུ་ཁྱེད་རང་ཚོ་བཞུགས། ཨ་ནི་ཕྱོགས་དང་མཚམས་སུ་ཡོད་པའི་སྐབས་ལ་ཡིན་ན་ཡང་བོད་སྤྱི་པའི་ཚབ་ཏུ་བྱས་བྱས་ད་འདུག་བསྡད་བསྡད་ཀྱི་ཡོད་རེད། ཨ་ནི་དེར་དེ་ཆེད་མངགས་འདུག་བསྡད་ཡོང་བ་རེད། ཨ་ནི་ཁྱེད་རང་ཚང་མ་ལ་ཡ་ཐུགས་རྗེ་ཆེ་ཟེར་གྱི་ཡིན། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། དེར་འདུས་ཀྱི་མི་མང་ལ་སངས་རྒྱས་ཆོས་ཚོགས་མ་དང་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ་གི་མཛད་པ། རྒྱལ་སྲས་ལག་ལེན་སོ་བདུན་མ་སོགས་ཀྱི་ཆོས་འབྲེལ་གྲུབ་མཚམས། ཌལ་ཧོ་སི་ས་གནས་ཀྱི་ཁོང་གི་བཞུགས་གནས་མགྲོན་ཁང་དུ་ཆིབས་བསྒྱུར་གནང་ཡོད་ཅིང་། མཛད་སྒོ་གི་སྟེང་དུ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་དང་བདེ་སྲུང་བཀའ་བློན་འབྲོང་ཆུང་དངོས་གྲུབ། བཀའ་ཟུར་ཐུབ་བསྟན་ལུང་རིགས་སོགས་སྤྱི་འཐུས་དང་བཀའ་བློན་ཡིན་པ། སློབ་ཕྲུག་དང་དགེ་རྒན་ཟུར་པ་མང་པོ་ཅིག་ཕེབས་ཡོད་པ་རེད། རྒྱ་གར་ཧི་མ་ཅལ་མངའ་སྡེ་གི་ཌལ་ཧོ་སི་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིས། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་ཕྱི་དྲིལ་དྲུང་ཆེ་རྣམ་གཉིས་ཀྱིས་ཐའེ་ཝན་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་དང་མཇལ་འཕྲད་གནང་འདུག །4 པའི་ཚེས་30ཉིན་ཐའེ་ཝན་དུ་སྐབས་བརྒྱད་པའི་འགོ་ཁྲིད་ཀྱི་ཚོགས་འདུ་དང་རྒྱ་ནག་དམངས་གཙོ་ཅན་དུ་བསྒྱུར་རྒྱུའི་རྒྱལ་སྤྱིའི་གྲོས་གླེང་ཚོགས་འདུ་གཉིས་ལེགས་གྲུབ་བྱུང་མཚམས། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་ཉིན་རྒྱབ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས། ཐའེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲུང་འཕར་འཕགས་པ་ཚེ་རིང་ལགས་སོགས་ཐའེ་ཝན་གྲོས་ཚོགས་མཇལ་འཕྲད་ཁང་དུ་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཝང་ཅིང་པིང་མཆོག་དང་མཇལ་འཕྲད་ཞུས་འདུག་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་གིས་ཐོག་མར་སྐུ་མགྲོན་རྣམས་ཐའེ་ཝན་གྲོས་ཚོགས་སུ་ཕེབས་པར་དགའ་བསུའི་འཚམས་འདྲི་དང་བཅས། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་དེ་སྔོན་ཐའེ་ཝན་གྲོས་ཚོགས་སུ་ཕེབས་ཏེ་བཀའ་སློབ་དང་མང་ཚོགས་ལ་བཀའ་ཆོས་སྩལ་གནང་མཛད་ཡོད་པར་བརྟེན། ཐའེ་ཝན་གྱི་དད་ལྡན་ནང་པ་ཚོས་ཏཱ་ལའི་བླ་མ་མཆོག་ལ་སངས་རྒྱས་དངོས་ཀྱི་བརྩི་མཐོང་ཞུ་གི་ཡོད་པའི་སྐོར་གསུངས་འདུག་དེ་ནས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ྋགོང་ས་མཆོག་ཐའེ་ཝན་ནང་སླར་ཡང་ཆིབས་བསྒྱུར་དང་གྲོས་ཚོགས་ཀྱི་ནང་ཆིབས་བསྒྱུར་བསྐྱངས་ཐུབ་པ་བྱུང་ན་གང་ལེགས་ཡོད་པའི་སྐོར་ཞུས་གནང་སྟེ་བོད་མིའི་གནས་སྟངས་སྤྱིར་འགྲེལ་བརྗོད་གནང་བཞག །1991ལོར་འཛིན་བཟུང་ཁྲིམས་ཆད་བཏང་བའི་སོག་རྫོང་གི་བློ་གྲོས་རྒྱ་མཚོ་ལགས་ཕྱི་ཟླ་5པའི་ཚེས་2ཉིན་གྱི་ཞོགས་པ་བཙོན་འཇུག་དུས་བཀག་གཙང་ནས་ལྷ་སའི་ཆུ་ཤུར་བཙོན་ཁང་ནས་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཞིག་ང་ཚོའི་རླུང་འཕྲིན་ཁང་ལ་བོད་ནས་ཐད་ཀར་འབྱོར་བྱུང་། དགུང་ལོ་52ཡིན་པའི་བློ་གྲོས་རྒྱ་མཚོ་ལགས་ནི་སོག་རྫོང་སོག་མཁར་གྲོང་ཚོ་ནས་ཡིན་ཞིང་། ཐོག་མར་ཉེས་དོན་ཉེས་གསོག་གི་ཉེས་མིང་འོག་ལོ་15འི་ཁྲིམས་ཐག་བཅད་ཡོད་རུང་། ཁོང་གྲྭ་བཞི་བཙོན་ཁང་དུ་ཡོད་པའི་སྐབས། 1995ལོར་བཙོན་ཁང་ནང་ཆབ་སྲིད་དང་འབྲེལ་བའི་སྐད་འབོད་བསྐྱོན་པའི་རྐྱེན་གྱིས་བཙོན་འཇུག་དུས་ཚོད་ལོ་6སྤར་ཡོད་པ་རེད། ཁ་སང་ཕྱི་ཚེས་2ཉིན་ཁོང་གློད་གྲོལ་བཏང་བའི་སྐབས་སོག་རྫོང་ནས་ཆེད་མངགས་ཉེན་རྟོག་པ་བཏང་སྟེ་ལྟ་རྟོག་བྱེད་བཞིན་ཡོད་པ་དང་། སོག་རྫོང་གི་ཉེན་རྟོག་པ་བཞིས་ད་རིང་ལྷ་ས་ནས་སོག་རྫོང་ལ་ཁྲིད་ནས་ཁོང་གི་ནང་མིར་རྩིས་སྤྲོད་བྱེད་ཀྱི་ཡོད་པའི་གནས་ཚུལ་འདུག་ཁོང་གི་སྐུ་གཟུགས་ཀྱི་གནས་སྟངས་དེ་ཙམ་ཡག་པོ་མེད་པ། གཙོ་བོ་དབུ་ལ་སྙུང་གཞི་དང་གློ་བ་དང་མཁལ་མའི་སྙུང་གཞི་སོགས་འདུག་ཁ་ཉིན་ཕྱི་ཚེས་1ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ལྡི་ལིར་ཡོད་པའི་ཁེ་ན་ཌའི་གཞུང་ཚབ་ཁང་དུ་ཕེབས་ནས་ཁེ་ན་ཌའི་ནང་བོད་མི་1000གནས་སྤོས་སྐོར་བཀའ་མོལ་གནང་འདུག་ང་ཚོའི་ལྡི་ལིའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་གནང་བའི་ནང་། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་ནང་སྲིད་དྲུང་འཕར་དོན་གྲུབ་རྡོ་རྗེ་ལགས་བཅས་ཀྱིས་ཁེ་ན་ཌའི་གཞུང་ཚབ་ཆེན་མོ་དང་མཇལ་འཕྲད་གནང་ནས། རྒྱ་གར་བྱང་ཤར་ཨ་རུ་ན་ཅལ་པར་དེཤ་མངའ་སྡེའི་ནང་ཡོད་པའི་གཞིས་ཆགས་ཁག་ནས་བོད་མི་1000ཞིག་ཁེ་ན་ཌར་གནས་སྤོས་ཀྱི་ལས་གཞིའི་སྐོར་བཀའ་མོལ་གནང་འདུག་གན་བརྒྱབ་པའི་ནང་བོད་མི་890ཡོད་པ་དང་། དེའི་ཁྲོད་ནས་བོད་མི་204ས་ཡུལ་མིའི་གནས་སྤོས་འགེངས་ཤོག་བཀང་ཟིན་པ་དང་། འགེངས་ཤོག་ཁག་ལ་ཁེ་ན་ཌའི་གཞུང་ཚབ་ཁང་གིས་ཞིབ་འཇུག་གནང་རྒྱུ་དང་། ཞིབ་འཇུག་ཚར་བའི་མཚམས་སུ་དིབ་རུ་གར་དང་ཏིན་སུ་ཁི་ཡ་ས་གནས་གཉིས་སུ་ཐོན་ཐེངས་དང་པོའི་ནང་གི་བོད་མི་ཚོའི་གཟུགས་པོར་བརྟག་དཔྱད་དང་དྲི་བ་དྲིས་ལན་གྱི་དུས་ཚོད་གཏན་འབེབས་གནང་གྲུབ་པའི་རྗེས། ནང་སྲིད་ལས་ཁུངས་ཀྱིས་ས་གནས་འགོ་འཛིན་སོ་སོར་བརྡ་ལན་གནང་ཡ་རེད་འདུག་ད་རེས་ཀྱི་ལས་གཞི་དེའི་འགན་གཙོ་བོ་ཁེ་ན་ཌའི་བོད་རིགས་སྤྱི་མཐུན་ཚོགས་པས་བཞེས་ཀྱི་ཡོད་དུས། ཐོན་ཐེངས་གཉིས་པ་དེའི་སྦྱིན་བདག་ག་ཚོད་ཐབས་འཚོལ་གནང་ཐུབ་མིན་ལ་རག་ལུས་ཡོད་པ་རེད། བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཐེངས་བདུན་པའི་ལོ་འཁོར་ཚོགས་ཆེན་རྒྱལ་ས་ལྡི་ལི་ནང་ཚོགས་གནང་བཞག་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་ཆེད་ཕེབས་གནང་འདུག་ལྡི་ལི་ནས་ང་ཚོའི་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་དབང་འདུས་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་གནང་འདུག་དེ་ཡང་ཕྱི་ཟླ་5པའི་གི་ཚེས་2ནས་ཚེས་3བར་ཉིན་གྲངས་གཉིས་ཀྱི་རིང་ལྡི་ལི་ནང་ཡོད་པའི་གི་རྒྱ་གར་རྒྱལ་སྤྱི་གི་བསྟི་གནས་ཁང་གིས་ཨེ་ནེག་སི་ཞེས་པའི་གི་ཚོགས་ཁང་ནང་བོད་མི་གི་ཚོང་ལས་སྡེ་ཚོགས་ཀྱི་ཐེངས་བདུན་པའི་གི་ལོ་འཁོར་ཚོགས་ཆེན་དེ་འགོ་བཙུགས་གནང་སྐབས། དབུས་བོད་མི་གི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་བཀའ་བློན་ཚེ་རིང་དོན་གྲུབ་གཙོས་པའི་ བོད་མི་གི་ཚོང་ལས་སྡེ་ཚོགས་ཀྱི་ཚོགས་གཙོ་སྐལ་བཟང་ནོར་བུ་དང་། གཞན་ཡང་ལྡི་ལི་ས་གནས་འགན་འཛིན་དང་ཚོགས་པ་ཕྱོགས་བསྡུས་ཁག་གི་སྐུ་ཚབ། དེ་ནང་བཞིན་བོད་མི་གི་ཚོང་ལས་སྡེ་ཚོགས་ཀྱི་ཚོགས་མི་རྒྱ་གར་དང་བལ་ཡུལ་བཅས་ནས་ཚོགས་བཅར་བ་30ལྷག་ཙམ་མཉམ་ཞུགས་གནང་འདུག་པས། སྐབས་དེར་བོད་མི་གི་ཚོང་ལས་སྡེ་ཚོགས་ཀྱི་ཕྱི་ལོ་2012ནས་2013ལོ་གི་བར་གྱི་ལས་དོན་ཆེ་ཁག་གི་ལས་བསྡོམས་སྙིང་བསྡུས་ཤིག་ངོ་སྤྲོད་གནང་རྗེས། དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་ལགས་ཀྱིས་བོད་མི་གི་ཚོང་ལས་སྡེ་ཚོགས་ཐོག་མར་ཞུ་སྟངས་ཀྱི་རྒྱབ་ལྗོངས་སྐོར་ལ་ངོ་སྤྲོད་སྙིང་བསྡུས་ཤིག་གནང་བ་དང་སྦྲགས། ཁོང་གིས་སྤྱི་ཚོགས་ཚགས་ཚུད་པོར་གནས་པ་ལ་དཔལ་འབྱོར་ཡར་རྒྱས་འགྲོ་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་ལ་གསུངས་ཏེ། ཁོང་གིས་སྤྱི་ཚོགས་ཚགས་ཚུད་པོ་ཡོང་བ་ལ་ཤེས་ཡོན་དང་དཔལ་འབྱོར་གྱི་རྒྱབ་རྟེན་དེ་གལ་ཆེན་པོ་རེད་ལ། ལྷག་པར་དུ་དཔལ་འབྱོར་གྱི་རྒྱབ་རྟེན་ཟེར་སྐབས་བཙན་བྱོལ་བོད་མི་གི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་སྟངས་ཡར་རྒྱས་ཡོད་པ་ཙམ་གྱིས་ཕན་ལ་མ་རེད། སྒྲིག་འཛུགས་དེ་འཚོ་བ་ལ་སྤྱི་ཚོགས་དེ་གི་མི་མང་གི་དཔལ་འབྱོར་ཡར་རྒྱས་འགྲོ་རྒྱུ་དེ་གལ་ཆེན་པོ་རེད་ཅེས་དང་། བཟང་སྤྱོད་དང་ལྡན་པའི་གི་ཐོག་ཚོང་ལས་བྱེད་རྒྱུ་དེ་རླབས་ཆེན་པོ་རེད། དེ་ནི་ང་ཚོ་ལ་རླབས་ཆེ་ཤོས་ཀྱང་ཆགས་ནས་བསྡད་ཡོད་རེད། ཁྱེད་རྣམ་པའི་ཚོང་ལས་སྐབས་བཟང་སྤྱོད་དང་མཉམ་དུ་ གཅིག་ཆོས་སུ་འགྲོ་བཞིན་ཡོད་ར་གོ་རྒྱུ་འདུག་པས་དེ་དཔེ་མི་སྲིད་པའི་ཡག་པོ་རེད། ཡིན་ནའང་དེ་གི་མཉམ་དུ་ང་ཚོས་ཅི་གི་ཐོག་བསམ་བློ་གཏོང་དགོས་རེད་ཟེར་ན། མི་ལ་ཚོང་ལས་སྐབས་བཟང་སྤྱོད་བཤད་པ་དང་ང་ཚོའི་ལག་བསྟར་བྱེད་སྟངས་གཉིས་ལ་འགལ་ཟླ་འགྲོ་ན་དེ་ནི་ཉེན་ཁ་ཆེན་པོ་ཞིག་རེད། ང་ཚོ་ལ་བཟང་སྤྱོད་ཀྱི་ལྟ་གྲུབ་ཡག་པོ་ཞིག་ཡོད་ནའང་ང་ཚོས་ལག་ལེན་ཡག་པོ་མ་བསྟར་བའི་གི་རྐྱེན་གྱིས་མིས་ང་ཚོ་ལ་བཤད་བཙུགས་ཡག་གི་གཞི་ཞིག་འགྱུར་མ་སྲིད་པ་མེད་པས། དེ་ཡིན་ཙང་ཚོང་དང་མཉམ་དུ་བཟང་སྤྱོད་སྤྱི་ཚོགས་སུ་འགྲོ་རྒྱུ་གི་ཐད་ཤུགས་རྒྱག་དགོས་རེད་ཅེས་གསུངས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་གངས་འཛིན་པ་བསོད་ནམས་བདེ་སྐྱིད་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། བདུན་ཕྲག་འདིའི་གལ་ཆེའི་བོད་གནས་ཁག་ཅིག་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཡང་བདུན་ཕྲག་རྗེས་མ་ད་ལྟའི་དུས་ཚོད་དེ་བསྐྱར་དུ་མཇལ་ཡོང་། བཞུགས་གདན་འཇགས་དགོས།